Hello, good morning. ཚང་མ་ལ་བཀྲ་ཤིས་ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཕྱི་དྲོ་བདེ་ལེགས། ཨ་ནི་ང་རྒྱབ་ལོགས་ལ་ཡོད་པ་དེ་ང་ཚོ་གི་བོད་རྒྱལ་ཁབ་ཀྱི་དར་དང་ཁ་ན་ཌ་གི་དར་རེད། ཨ་ནི་ད་ལྟ་ང་གཉིས་ཀ་ང་དང་ངའི་རོགས་པ་ཅོ་རབ་དགའ་ང་གཉིས་ཀ་ད་ལྟ་ཉ་སའི་མདང་དགོང་དག་ཉ་ས་དེ་ཅིག་བསྟན་དགོས་བསམ་སོང་ར། དེ་སུ་འདུག་གོ། ཆི་ཟིག་རེད་གོ་ལ་ཅི། དེ་སུ་འདུག་ཨོ་འདི་ཉ་ས་གི་ཊེན་ཊི་ཡོད་ར། ཀིར་དེ་ཅོ་རབ་དགའ་རེད། ཅོ་རབ་དགའ་ངའི་རོགས་པ་ཤི་བའི་ཀུན་འགྲོ་འགྲོ་རོགས་ཅོ་རབ། ཕ་འབུ་དེ་སུ་ཡིན། ཅོ་རབ་དགའ་ལ། ད་ཡར་ལེན་དུ་འགྲོ་དགོས་ར། Good morning. ཨ་ནི་མདང་དགོང་དག་གནམ་གཤིས་མདང་དགོང་དག་གཉིད་ཡག་པོ་ཁུག་སོང་ཡ། མ་སྤྲང་མོ་ཁུག་སོང་ཡ། ཨ་ལེ་ཨ་ལེ་ཨ་ལེ། ཏག་ཏག་རེད། ད་ལྟ་ཆུ་ཚོད་10་ཁ་ལས་རེད་འདུག་ད་གི་ཡར་ལེན་དེ་ང་གཉིས་འགྲོ་ཆུ་བྱ་དགོས་ར། ང་ད་ཆུ་ཚོད་5་དང་ཕྱེད་ཀ་ཡར་ལེན་བྱ་ཡིན་པ། གནམ་གཤིས་ནི་ཡག་པོ་འདུག་མགྱོགས་པོ་མ་སོང་ན་ཡང་ཚ་བ་ད་རེས་ཚ་བ་དཔེ་ཆེན་པོ་འདུག་ཨ་ནི་ད་རེས་ས་འདྲ་རེད། ང་གཉིས་ད་རེས་འདི་ནས་མར་འདི་ནས་ཀི་ལོ་མི་ཊར་8་སུ་འགྲོ་ད་ནི་དེ་ལ་ཨ་ནི་པུ་ལིས་སི་ཊེ་ཤན་དེ་སླེབས་གི་རེད། ད་ནི་མར་ང་གཉིས་ཀ་སྟོམ་ཡོད་ས་ནང་ཕར་འགྲོ་དགོས་རེད་ད། ཆུ་ཚོད་7་རྗེས་ལ་ཨ་ནི་འདི་སྟོམ་ཡོད་ས་དེ་ལ་འགྲོ་དགོས་རེད་ད། གྲང་མོ་གི་རེད། ཤེས་ར་ཁོ། ཨ་ནི་ན་རྐང་པ་ག་འདྲ་འདུག་ད་རྐང་པ་ལ་དེ་འབུར་ཏོག་འདྲ་བོ་ཐག་འདུག་དེ་སྡུག་ཅན་འདུག་ག་རེ་ཅིག་བསྟན་ཏེ། ཅོ་རབ་དགའ། ཅོ་རིན་པོ་ད་ཁར་ཚོ་ང་གཉིས་ཀི་ལོ་མི་ཊར། ཨོ་ཌེམ། དཔེ་ཉེན་ཁ་ཆེན་པོ་འདུག་ད་ཨ་ལེ་དེ་ཨོ་སི་སྐམ་པོ་འདྲ་ཅིག་དེ་ཆགས་འདུག་གཞན་པ་གང་འདུག་ཨོ་ཤེད། ད་དེ་དཔེ་ཤེས་ན་ཚོ་འདི་ཡིན་ན་ཁྱོད་ལག་པ་འཆང་ཡ་ཤེས་དེ་ཡོད་མ་རེད་ད། ཨོ་ཧོ་ཨོ་དཔེ་ངན་པ། ཡིན་པ་འདི། ཨོ་ཧོ་ཧོ་ཅོ་རུང་དེ་གསར་པ་རེད། ཨོ་ཧོ་ཧོ་གཞན་པ་གང་འདུག་དེ་སྐྲག་འདུག་ཆུང་ཆུང་དེ་ཚོ་སྐྲག་འདུག་ཨོ་རེད་ཡ་ཁྱེར་གི། དེ་ཁྱེད་ཚེར། རེད་རེད་རེད་ད། ཤི་ན་ཚ་བོ་ན་གི་མི་འདུག་ཨ་ལེ་རེད་ད་ངའི་རོགས་པ་ཅོ་རབ་དགའ་ལ་ལ་དེ་ཁར་ཚོ་དེ། འབུར་ཏོག་ཡོད་མང་པོ་ཐོག་འདུག་འོ་དེ་འདྲ་རེད་ཤི་ད་འོ་རྒྱལ་ཁབ་ཀྱི་ཆེད་དུ་དཀའ་ལས་རྒྱབ་སྲིད་གི། ད་དེ་དེ་སི་དཀའ་ལས་ཡོད་ད། ད་ཅི་དེ་ཙམ་པ་ལ་ནི་ད་འདི་ང་གཉིས་བསྡད་ས་འདི་གི་ས་ཆ་འདི་ཨ་ནི་མདང་དགོང་དག་ཉ་ས་ཡིན། འདི་ལ་ཡོད་རྒྱུ་འདི་ང་ཚོའི་ཁང་བ་འདི་གི་བདག་པོ་སྦྱིན་བདག་རེད། སྦྱིན་བདག་ཆེན་པོ་རེད། དབྱིན་ཇི་རེད། དབྱིན་ཇི་པོ་ལ་ཅིག་ཡོད་རེད། ཨ་ནི་ཁོ་ཉོ་རྒྱུ་ཁང་པ་འདི་ད་ཁང་པ་འདི་ནི་ས་ཆ་འདི་ཡར་རེད། འོ་དེ་འདྲ་ཅིག་ཆགས་བསྡད་ཡོད། ད་ཅི་དུས་ཙམ་པ་ལ་ཨ་ནི་ད་འདི་ས་ཆ་འདི་ཨ་ནི་འདི་རེད། ཨ་ནི་སི་ཝར་ལེག་ད་ཨ་ནི་འདི་ནི་མར་སོང་ན་འདི་ནི་མར་སོང་ན་ཁྲོ་རོང་ཁྲོ་རེད། འདི་ལམ་ཁ་འདི་ཧའི་ཝེ་7་རེད། ཨ་ནི་འདི་ནི་མར་འགྲོ་ན་ཀེ་ལ་ཌར་ཟེར་རྒྱུ་ཟེར་ཡོད་རེད། KALADAR། ཀེ་ལ་ཌར་ཟེར་རྒྱུ་དེ་རེད། ས་ཆ་དེ་ཆགས་བསྡད་ཡོད། དེ་ཅི་ཙམ་པ་ལ་དེ་ནི་ཀི་ལོ་མི་ཊར་8་སོང་ན་ཨ་ནི་ཀེ་ལ་ཌར་ཟེར་རྒྱུ་རེད། དེ་ནི་མར་འགྲོ་ན་ཨ་ནི། དེ་ནི་མར་འགྲོ་ན་གང་རེད་ཟེར་ན་ས་ཆ་དེ་རེད། ག་རེ་ཟེར་ན་རེད་གོ། ད་ནི་ནགས་ཚལ་ལ་འགྲོ་དགོས་རེད། ཀེ་ལ་ཌར་ནི་ཕར་ཡང་ང་ཚོ་སྟོམ་དེ་འདྲ་ཡོད་ས་གི་ད། ཨ་ནི་མོ་སི་ཀི་ཊོ་སོ་ཞིག་རྒྱག་གི་རེད། ད་དེ་ནི་མར་འགྲོ་ས་གི། འོ་དེ་ཆགས་བསྡད་ཡོད། ཨ་ནི་ཉེན་ཁ་ཚ་བོ་འགྲོ་ཡོད་རེད། ད་རེས་ཆུ་ཚོད་7་རྗེས་སུ་འགྲོ་དགོས་རེད། ད་ནི་ད་འདི་ལ་ཡོད་པ་དེ། དེ་ང་ཉལ་ས་རེད། སངས་རྒྱས་སྐྱབས་ཀྱི་ཉལ་ས་ཊེན་ཊི་འདི་རེད། ཨ་ནི་འདི་གུར་ཆུང་ཆུང་ཅིག་ཡོད་རེད། ཨ་ནི་འདི་ལ་དེ་ངའི་བེག་རེད། ཨ་ནི་འདི་ལ་ཡོད་རྒྱུ་འདི་སུ་མདང་དགོང་དག་ང་ཚོ་ཁ་ན་ཌ་ཁྲོ་རོང་ཨོ་ཊ་ཝ་གི་ཨ་ནི་ཨོ་ཊ་ཝ་གི་ང་ཚོ་བོད་པ་དེ་ཚོ་མང་པོ་ཡོད་རེད། ཁོང་ཚོ་གི་རོགས་པ་རྒྱབ་རེད། ད་དེ་ང་མདང་དགོང་དག་པིག་ཅར་བླུགས་པ་དེ་རེད། འདི་ལ་ཆུ་བཞག་བཞག་འདུག་འདི་ཆུ་དཔེ་མང་པོ་འདུག་ད་ག་ནང་བཞིན་གི་འདི་ང་ཚོ་གི་འདི་ལ་ བོར་ཤོར་རེད། འདི་ང་ཚོའི་བོད་རྒྱལ་ཁབ་ཀྱི་ད་བོད་དོན་ཁྱབ་བསྒྲགས་བྱ་ཡག་གི་ད་ཡིག་ཆ་རེད། ད་བོར་ཤོར་ཟིག་ར་དབྱིན་ཇི་གི་ནང་ནས་ད་ཚིག་ཁ་ཤས་ཟིག་ཡོད་རེད་འདི་ཡོད། འདི་བྱེད་དུས་ཙམ་པ་ལ་འདི་ལ་ཆེད་དུ་གཅིག་ལ་ཨ་ནི་པིས་120་ནང་སུ་ཡོད་རེད། ཨ་ནི་ཉི་མ་རེ་རེ་ལ་ང་གཉིས་ཅག་གི་ཅོ་རབ་གི་ང་གཉིས་གི་འདི་འདྲ་ཟིག་གི་ད་རེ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 ་ད་ནི་ཁུར་དུ་ཡོད། ད་ནི་དེ་ཁྱིམ་ཚང་མང་པོ་ཡོད་མ་རེད། ཨ་ནི་པར་འདི་ནི་ཊུའིཊ་ཟེར་རྒྱུ་ཟིག་འདུག TWEED ཟེར་རྒྱུ་འདུག་ཊུའིཊ་ཟེར་མ་འདུག་ན་འོ་སི་ཡོད་རེད། ཁྱིམ་ཚང་དེ་ཚོ་ལ་འདི་གི་ཡིག་ཆ་དེ་ཚོ་ཚང་མ་བཅམ་ཡ་རེད། ཡིག་ཆ་གི་ནང་བོད་རྒྱལ་ཁབ་དང་མི་རིགས་ཀྱི་ད་དེ་ཅིག་བོད་དོན་དྲིལ་བསྒྲགས་བྱ་ཡ་དེ་དེ་ཚང་མ་འདི་ནང་ཡོད་རེད། འོ་འདི་འདྲ་འདྲ་བོ་རེད་ཤག་འདི་ནང་ལ་self immolation། ཨ་ནི་གཞན་པ་གང་འདུག་ཟེར་ན་ཨ་ནི་འདི་ལ། ཨོ་འདི་གང་འདི་རེད། Tibetan's human right issue as well as civil and political rights issues འདི་གང་ལ་འདི་ཚང་མ་ཡོད་རེད། ཨོ་ལེ་ད་འདི་ཚིག་གང་འདི་ལ་འདུག This year marks 63 years since China illegally invaded Tibet in 1959. Since then, Tibet has remained one of the most repressed and least free regions in the world. འདི་ཚོ་དཔེ་ཡག་པོ་རེད། འདི་ལ་འདི་ནང་ཡོད་པ་དེ་དེ་རེད། ད་ང་གཉིས་ཀྱི་ཅ་ལག་ཡང་ཧང་སང་མང་པོ་ཡོད་རེད། འདི་ནང་ལ་འདི། ཨོ་འདི་རེད། པོ་སི་ཊར་རེད་འདི། འདི་པོ་སི་ཊར་རེད། འདི་ར་ Peace Walk for Tibet 2022་གི་བོད་དོན་ཞི་བའི་གོམ་བགྲོད། འདི་གོང་ལ་དོན་ཚན་ལྔ་དེ་འདི་ཡོད་རེད། ད་འདི་ཚོ་སི་ཊི་དང་གྲོང་གསེབ་དེ་འདྲ་ལ་འདི་དེ་སྦྱར་ཡ་རེད། དེ་རྒྱུ་དེ་ཙམ་པ་ལ་ཨ་ནི་འདི་ལ་ཅ་ལག་ཡོད་རྒྱུ་འདི། འདི་ད་ཏིས་དེ་ནི་མ་ང་གཉིས་ཁར་ཡ་རེད། འདི་ཁར་ཟེར་ན་དོམ་ལ་ཡོད་ང་ཚོའི་གི་བི་ཡར། འདི་བི་ཡར་ད་འདི་གི་བི་ཡར་དེ་རེད། སི་པ་རེ་རེད། དོམ་ལ་དོམ་ག་སེ་ཐུག་པ་ཡིན་ན་ཨ་ནི་དོམ་ལ་ཆུ་ཡ་གི་ཅ་ལག་ད་པོ་རོ་ཊེག་ཤན་འདི་རེད། པོ་རོ་ཊེག་ཊར། འོ་འདི་རེད། འདི་ནང་ང་ཉ་ཊི་ཤར་ཊི་འདི་འདྲ་དེས་ལྷག་ཤག་དེ་ཁུར་ལེ་ཤ་ཡིན་པ། འོ་འདི་འདྲ་ཅིག་རེད། འདི་ཡོད་ཟ་འདི་ང་ཉལ་ས་རེད། འདི་ང་ཉལ་ས་གི་རེད། ཊེན་ཊི་རེད། འདི་རེད། ད་འདི་ནང་ལོགས་ལ་ཁྱེད་རང་ཚོ་ལ་འདི་ང་ཉལ་ས་རེད། ཡིན་ན་ཊེན་ཊི་ཆུང་ཆུང་འདུག་ཡ། འདི་དཔེ་ཆུང་ཆུང་འདུག་ང་རགས་པ་ཅིག་ཉོ་གི་འཇུག་ཡིན་པ། ང་དེ་སི་བི་ཛི་ཆགས་སོང་ར། ང་མ་ཏ་རིག་ཚེས་པ་11་ལ་ཏ་རིག་ཚེས་པ་10་ལ། དེ་ཡིན་ན་འདི་ཊེན་ཊི་དེ་དཔེ་སི་མོལ་འདུག་ཡ། ཇོ་རིན་པོ་དགོང་དག་ཉལ་དེ་ཡོད། ང་རྐང་པ་ཏག་ཏག་ཐུག་ཐུབ་ཀྱི་མི་འདུག་ཇོ་རིན་པོ་དེ་སི། ཡིན་ན་ད་ལྟ་སེམས་ཁྲལ་མི་འདུག་ད་ཉི་མ་ད་བདུན་ཕྲག་གཅིག་སི་མ་ལེན་འཇུག་ར། ཨ་ནི་ད་ག་རང་རེད། ད་མདང་དགོང་དག་འདི་ནས་ཉལ་ནས་ད་ག་རང་རེད། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་གནམ་གཤིས་ཡག་པོ་འདུག་ཡག་པོ་གྲང་མོ་འདུག་ཨ་ནི་ད་ག་རང་རེད། ད་ང་གཉིས་ཀྱང་མགྱོགས་པོ་འགྲོ་ཡ་རེད། འདི་ནས་ཕར་ཀི་ལོ་མི་ཊར་8་སུ་འགྲོ་ར། ཨ་ནི་འདི་ནས་ཧ་ར་ཨིན་ཊར་སེག་ཤན་ཅིག་ཡོད་རེད། ང་ཚོ་ཁ་ན་ཌ་རྒྱལ་ཡོངས་གི། ཨ་ནི་ཁ་ན་ཌ་རྒྱལ་ཡོངས་གི་དེ་ག་ལབ་རེད། ད་ལྟ་གི་དཔའ་བོ་ཅིག་ཡོད་རེད། ཁོ་རང་གི་མཚན་ལ་ཨ་ནི་ཊེ་རི་ཕོག་སི་ཟེར་རྒྱུ་གི་ཁོ་རང་གི་ད་སི་ཊྲག་ཅར་ཅིག་དེ་ལ་ཡོད་རེད། ཨ་ནི་དེ་ནས་ང་ཉ་མ་ར་ཀེ་ལ་ཌ་ནས་མ་ར་ཨ་ནི་ང་ཚོ་གི་རྐང་ལམ་འཛིན་ན་རེད། ད་ནགས་གསེང་ལ་འགྲོ་དགོས་རེད། ནགས་གསེང་ཡོད། ནགས་དེ་འདྲ་དཔེ་མང་པོ་ཡོད་རེད། དེ་ལ་ཕར་འགྲོ། དེ་ནས་ཆུ་ཚོད་7་རྗེས་སུ་ལ་དེ་ནས་མ་ར་ཁྲིད་དེ་ཚོ་འགྲོ་དགོས་རེད། དེ་གི་ད་དེ་དོམ་ད་དེ་ཅིག་མོ་སི་ཀི་ཊོ་དེ་འདྲ་ཡོད་རེད། དེ་གི་འོ། དེ་འོ་སོང་དུས་ནི་དོ་ནམ་དགོང་དག་ཕར་ཆེ་ཁྲོད་དུ་ད་བེ་ཝལ་གི་པ་ལགས་སུ་གི་དོན་ཏིང་པ་ལགས་སུ་ནི་ལྷག་བསྡད་གི་རེད། ཨ་ནི་ང་འདི་ལ་གཟིགས་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། བཀའ་དྲིན་ཆེ། ཨ་ནི་ང་གཉིས་ཅག་གི་གང་ཐུབ་ཐུབ་གི་བོད་དོན་དྲིལ་བསྒྲགས་བྱ་ཡ་རེད། འདི་ནས་མ་རེད་འགྲོ་དུས་ཡིག་ཆ་ཅམ་གི་ཅམ་གི་ཕར་བོར་ཤོར་དུ་ཚོ་མེལ་བོག་སི་བླུག་ཡ་རེད། མི་སྣ་འདྲ་མི་འདྲ་ལ་ཐུག་དུས་ན་ཨ་ནི་མི་གཅིག་ཡིན་ན་གོ་རྟོགས་སྤེལ་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་སོང་། ཨ་ནི་གང་མང་མང་སུ་དེ་ལ་རྒྱབ་སྐྱོར་གནང་རོགས་བྱེད། ཨ་ནི་དམིགས་བསལ་གི་དེ་ལ་ང་ཚོ་དེ་རིང་ཨ་ནི་ད་ལྟ་ཏིས་དེ་ནི་ང་གཉིས་གི་དེ་ཅ་ལག་དེ་ཚོ་ལོ་གེ་ཇི་དང་ཅ་ལག་དང་བོག་སི་དང་མང་པོ་ཡོད་རེད། ཅ་ལག་དེ་ཚང་མ་བཞག་བཞག་གི་རེད། དེ་ལ་ད་ག་རང་དེ་བཞག་བཞག་གི་རེད། ཨ་ནི་དེ་ལ་ང་ཚོ་གི་ད་ལྟ་དེ་ས་དེ་གི་བེ་ཝལ་ཟེར་གྱི་འདུག་དེ་ལ་བོད་པ་ཁོ་རང་གི་མཚན་ལ་ཅོ་ད་ལྟ་དེ་ག་རེ་ཟེར་ན་རེད། ཡོང་གྲོང་ཟེར་གྱི་ཚོ་རེད། ཁོ་རང་ཡིན་ཡ་སྐྱེས་ས་དེ་ཁོ་རང་དེ་རེད། ནེ་པ་ལི་ནས་རེད། སྤག་ར་ནས་རེད། བོད་པ་གཞིས་ཆགས་རེད། ཁོ་རང་དཔེ་མི་སྲིད་ཡག་པོ་ཡོད་རེད། ཁོ་རང་ང་ཞི་བའི་གོམ་བགྲོད་300་ལ་དཔེ་རོགས་པ་བརྒྱབ་ཡོད་རེད། ཁོ་རང་དེས་ཉིན་གུང་ཚ་དེ་པ་ལགས་སེ་ལེན་དེ་ཕིག་ཨབ་ཅིག་འགྲོ་བཞག་གི་རེད། ང་ཅག་ད་ལྟ་དང་པ་ཁྲིད་ཁབ་ཏུ་གི་ད་ཕར་འགྲོ་བཞག་གི་ཡོད་རེད། ཨ་ནི་དེ་བྱེད་དུས་ཙམ་པ་ལ་ཨ་ནི་ཅོ་གཡུང་དྲུང་ལགས་ལ་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་དེ་ལ་ཉི་མ་གཅིག་གཉིས་སུ་བར་བལ་པོ་དེ་བར་ལྷག་བསྡད་གི་རེད། ཨོ་དེ་འདྲ་གཅིག་ཡིན། ཨ་ནི་ཁར་སང་དེ་གི་ཉི་མ་ཨ་ནི་Thursday དང་Friday ཨ་ནི་Saturday ཉི་མ་གསུམ་ཟིག་གི་ང་ཚོ་གི་ཁ་ན་ཌ་རྒྱལ་ས་ཨོ་ཊ་ཝ་གི་ཨ་ནི་ང་ཚོ་གི་བོད་རིགས་སྐྱིད་སྡུག་ཚོགས་པ་དང་དེ་གི་ཚོགས་པ་མ་པ་མི་མང་དཔེ་མང་པོ་འདུག་ཁོ་རང་ཚོ་ཚང་མ་གི་ཁ་ལག་བཅའ་ཡ་རེད། ཉི་མ་གང་ཚ་དེ་ང་གཉིས་ཅག་ལ་ཞག་ཇ་དང་ཉིན་གུང་ཁ་ལག་དགོང་དག་ཁ་ལག་ཨོ་དེ་ཚོ་ཚང་མ་གྲ་སྒྲིག་ཅིག་རེད། ཉི་མ་གང་ཚ་དེ་ཉི་མ་གསུམ་ཟིག་རིང་ད་དངོས་གནས་བྱས་ན་ཉི་མ་བཞི་ཟིག་བར་འགྲོ་དགོས་རེད། ཡིན་ན་ཡང་ཅོ་རབ་ག་ང་གཉིས་ཁར་སང་Thursday ཉི་མ། Friday ཉི་མ་དེ་ཀི་ལོ་མི་ཊར་65བརྒལ་ཡིན། ཨ་ནི་last night ཁ་སང་Saturday ལ་ང་གཉིས་ཀྱ་ཀི་ལོ་མི་ཊར་50བརྒལ་ཡིན། དེ་ཡང་མདང་དགོང་དག་དཔེ་དུ་ཆུ་ཚོད་10དང་ཕྱེད་ཀ་ཙམ་དེ་ལ་སླེབས་མ་སོང་ར། ཊེན་ཊི་དེ་ལ་རྒྱབ་བཞག་ཡོད། ད་བྱེད་དུས་ཙམ་པ་ལ་ང་གཉིས་ཀྱ་ཨ་ནི་དཔེ་མི་སྲིད་ཀྱི་མཚན་མོ་དེ་འདྲ་དཔེ་དུ་ཌརྐ་དེ་འདྲ་ནང་ལ་དཔེ་དུ་འགྲོ་བསྡད་ཡོད་རེད་ད། འོ་དེ་འདྲ་བྱས་ནས་ད་ང་གཉིས་ཀྱ་ཉལ་ས་དེ་ལ་བ་འདི་འདྲ་བ་ལས་དེ་རེད། འོ་དེ་འདྲ་གཅིག་ཡིན་ནི། དེ་རིང་ད་ག་རང་རེད། ཁྲུས་དེ་ད་བལ་པོ་དེ་པ་ལགས་སེ་ཕར་འགྲོ་བཞག་གི་རེད། ཨ་ནི་ད་ག་རང་ཡིན། ཚང་མ་ལ་ཚེ་རིང་ལོ་བརྒྱ། ཨ་ནི་ཚང་མ་ལ་ཨ་ནི་ཉི་མ་ཡག་པོ་ཡོད། Have a good Sunday. Have a nice weekend. བོད་རྒྱལ་ལོ།